ཚིག་ཡིན་དུས་ག་རེ་རེད་ཟེར་ན་ད་རྟོག་པའི་སྣང་བ་སྤྱི་མཚན་ཡིན་པར་སྒྲུབ་པ་དེ་ལ་ཤིན་ཏུ་མ་འཁྲུལ་པ་ཡིན་པ། འོ་དེ་རེད། རྒྱས་པར་བསྟན་ཏོ། ཡ། འོ་དེ་རེད། ད་ད་གིན་འོག་ལ་ང་ཚོ་དེ་ཡོད་བ། བརྡ་ཡིག་ཡོད་བ། བརྡ་ཡིག་ཡོད་བ། སྒྲ་རྣམས་སྤྱི་ནི་བརྡ་དག་སྟེ། དེ་ནི་ཐ་སྙད་ཆེད་དུ་བྱས། དེ་ཚེ་རང་གི་མཚན་ཉིད་མེད། དེས་ན་དེ་ལ་བརྡ་མ་ཡིན་ཟེར་གི་མ་བརྡ་ཡིག་ག་ནས་འཁྲུལ་པ་རེད་ཟེར་ན། བརྡ་ཡིག་ག་ནས་འཁྲུལ་པ་རེད་ཟེར་ན། བརྡ་ཡིག་འཁྲུལ་ས་དེ། ག་སོགས་རེད། དེ་ཕྱིར་ཁྱད་པར་ཞེས་བྱ་བའི་ཞེས་པའི་གཞུང་དེ་ལས་འཁྲུལ་པ་ཡིན་ན་ཡང་འགྲིག་གི་རེད་གསུངས་པ་རེད། རེད་སོང་། དེ་ཕྱིར་ཁྱད་པར་ཞེས་བྱ་བའི་གཞུང་དེ་ལས་མ། སྒྲ་རྣམས་སྤྱི་ནི་བརྡ་དག་སྟེ་ཞེས་པའི་གཞུང་ཅིག་ཡོད་རེད་བ། དེ་འཁྲུལ་ན་འགྲིག་གི་རེད། ཡང་མིན་ན། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་ཞེས་པ་ཡང་མི་རིགས་ཏེ་ཟེར་ནི་ག་ས། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་ཞེས་པ་ཡང་མི་རིགས་ཏེ་ཟེར། རང་མཚན་ཁོ་ན་ལ་བརྡ་སྦྱོར་བའི་ཕྱིར་ཞེས་པའི་ལན་དུ་གཞུང་འོག་མ་ནང་འབྱུང་བས་ཟེར། ད་དེ་རེད། བརྡ་ཡིག་འཁྲུལ་དགོས་ཡ་དེ། ད་ཁ་ཅིག་གིས་དེ་ལ་རྩོད་པ་བརྩད་པ་རེད་ཟེར། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་ཟེར་ན། སྒྲ་ཡི་ཆོས་ཅན་མཐའ་དག་དུས་གཅིག་ཏུ་རྟོགས་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་དང་རྗོད་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་དང་། ཨ་ནི་རྟོག་པ་ཡོད་པ་མ་ཡིན་ཟེར་ཡ་དེ་མི་རིགས་ཟེར། ཁ་ཅིག་ཟེར་ཡི་ད། མི་རིགས་དེ་ག་རེ་ཟེར། ཨ་ནི་ག་རེ་ཟེར། སྒྲ་རྟོག་ཡུལ་ལ་དངོས་དབང་འཇུག་པ་རེད་ཟེར། ཡ། རང་མཚན་ཁོ་ན་ལ་བརྡ་སྦྱོར་བའི་ཕྱིར་ཟེར་ན། ཨ་ནི། སྒྲ་ཡིས་ཕར་བརྡ་སྦྱར་འོང་དུས་སྐབས་ལ་རང་མཚན་ལ་བརྡ་སྦྱར་གི་ཡོད་རེད་ཟེར་ནི་ག་རེ་ཟེར། ཨ་ནི་རྟོག་པའི་གི་ཕར་བརྡ་སྦྱར་འོང་དུས་སྐབས་ལ་ག་རེ་ཟེར། བློ་ཡིས་བརྡ་སྦྱར་འོང་དུས་སྐབས་ལ་རང་མཚན་ཁོ་ན་ལ་བརྡ་སྦྱར་གི་ཡོད་རེད་ཟེར། རྗོད་བྱེད་ཀྱི་སྒྲ་ཡིས་བརྡ་སྦྱར་འོང་དུས་སྐབས་ལ་རང་མཚན་ཁོ་ན་ལ་བརྡ་སྦྱར་གི་ཡོད་རེད་ཟེར་ཡ་གི་རྩོད་པ་བྱུང་བ་རེད་བ། རྩོད་པ་དེའི་ལན་དེ་ལ་ད་བརྡ་སྦྱར་ས་གི་ཡུལ་དེ་རེད་བ། བརྡ་སྦྱར་ས་གི་ཡུལ་དེ་ག་རེ་ཟེར། སྤྱི་མཚན་བཞག་དགོས་རེད་མ་གཏོགས་བརྡ་ཡུལ་དེ་སྤྱི་མཚན་རེད་མ་གཏོགས་རང་མཚན་མ་རེད་ཟེར་ན་ད་བརྡ་སྦྱར་ས་གི་ཡུལ་གྱི་རྣམ་གཞག་བྱེད་པ་རེད་བ། དེ་འཁྲུལ་པ་རེད་ཟེར་ཡ་ད། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་ཞེས་པ་དེ་རང་ལུགས་ཡ་རེད། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་ཞེས་ཡ་དེ་རང་ལུགས་རེད་བ། ད་རང་ལུགས་ཀྱིས་དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་གསུང་ཡ་དེ་ཁ་ཅིག་དེ་རིགས་ཀྱི་མི་འདུག་ཟེར་ཡ་རེད། རིགས་ཀྱི་མི་འདུག་ཟེར་མཁན་དེ་རང་ལུགས་མ་རེད་ད། ཁ་ཅིག་རེད་ད། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་ཞེས་པ་ཡང་རང་ལུགས་ཆེད་ཀྱིས་དེ་ལྟར་བཞག་པ་མི་རིགས་ཏེ་ག་ས། རང་མཚན་ཁོ་ན་ལ་བརྡ་སྦྱོར་བའི་ཕྱིར་ཞེས་ཁ་ཅིག་རྩོད་པ་རེད་བ། རྩོད་པའི་ལན་དེ་ལ་ད་བརྡ་སྦྱར་ས་གི་ཡུལ་བསྟན་ཡ་གི་ཆེད་དུ་ག་ས། བརྡ་ཡིག་འཁྲུལ་པ་རེད། སྒྲ་རྣམས་སྤྱི་ནི་བརྡ་དག་སྟེ་ཟེར་དེ་ནི་འཁྲུལ་པ་རེད་ཟེར། དེ་ལས་སླ་བ་རེད་འདུག་ཨ། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན། སྒྲ་ཡིས་མ་ཡིན་ཞེས་པ་ལས་ག་རེ་འཁྲུལ་པ་ཡིན། བརྡ་ཡིག་འཁྲུལ་པ་ཡིན། ཡང་ན་དེ་ཕྱིར་ཁྱད་པར་ཞེས་བྱ་བའི་ཞེས་པ་ལས་འཁྲུལ་པ་ཨ་ཡིན། རྩ་བ་ག་རེ་བོ། དེ་ཕྱིར་ཁྱད་པར་ཞེས་བྱ་བའི། དེ་ཕྱིར་ཁྱད་པར་ཞེས་བྱ་བའི་བྱེ་བྲག་འདི་ནི་བློ་ལྡན་ལ། འདི་གང་རུང་ད་གིན་དུ་འདི་གོང་བྱུང་སོང་ཨ། འདི་གོང་ལ་ཡིན་པ། འདི་གོང་དུ་ཨང་། དེ་ཕྱིར་ཁྱད་པར་ཞེས་བྱ་བའི་བྱེ་བྲག་འདི་ནི་བློ་ལྡན་ལ། དེ་ཉིད་ལ་གཞི་ལས་རྟོགས་པའི་ཆོས་ཀྱི་བྱེ་བྲག་རབ་ཏུ་བརྟག་ཟེར་བ། དེ་ཕྱིར་ཁྱད་པར་ཞེས་བྱ་བའི་བྱེ་བྲག་འདི་ནི་བློ་ལྡན་ལ་ནི་ག་ས། དེ་ཉིད་ལ་གཞི་ལས་རྟོགས་པའི་ཆོས་ཀྱི་བྱེ་བྲག་རབ་ཏུ་བརྟག་ཟེར་ཡ་དེ་གིས་དེ་ལས་མང་ནི་བརྡ་ཡིག་འཁྲུལ་པ་ཡིན་ནའི་འགྲིག་གི་རེད། དེ་ཕྱིར་ཁྱད་པར་ཞེས་བྱ་བའི་ཞེས་པ་ལས་ཀྱང་འཁྲུལ་པ་དང་ཅེས་བྱས། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་ཞེས་པ་ཡང་མི་རིགས་ཏེ། རང་མཚན་ཁོ་ན་ལ་བརྡ་སྦྱོར་བའི་ཕྱིར་ཞེས་པའི་ལན་དུ་གཞུང་གོང་མ་ནང་འབྱུང་བས། དེ་དུས་ཚིགས་བཅད་འདི་བརྡ་སྦྱོར་ཚུལ་རྒྱས་པར་བསྟན་བྱས་ནས་གཞུང་གོང་མའི་གི་རྩོད་པའི་སྐབས་འབྱེད་པའི་ཕྱིར་ཡང་བཀོད་དོ་ཞེས་པའི་དེ་དུས་ཚིག་དེ་ཞོག་དེ་དུས་ཚིག་དེ་ཞོག་འོ་དེ་ཡི་ངོ་བོ་ཀུན་ལས་བློ། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡིས་མ་ཡིན་རྟོགས་པ་ཡང་། ཕྱི་ཉིད་དུ་ནི་འཇུག་ཕྱིར་ཟེར་གྱི་ཡོད་རེད་བ། དེ་དེ་དུས་ཚིགས་བཅད་དེ་མར་གསུང་དགོས་ཡ་དེ་ག་རེ་རེད་ཟེར་ན་ག་རེ་ཟེར། གཞུང་གོང་མ་ནང་ག་རེ་ཟེར། བརྡ་ཡིག་མར་འཁྲུལ་ཡ་གི་དོན་དག་ལ་གཞུང་དུ་བཀོད་པ་རེད་ཟེར་བ། དེ་དུས་ཚིགས་བཅད་འདི་བརྡ་སྦྱོར་ཚུལ་རྒྱས་པར་བསྟན་བྱས་ནས་ག་རེ་ཟེར། གཞུང་གོང་མའི་གི་རྩོད་པའི་སྐབས་འབྱེད་པའི་ཕྱིར་བཀོད་པ་རེད། ད་རྩོད་པ་ག་རེ་ཡོང་གི་རེད། སྒྲ་ཡི་ཆོས་ཅན་མཐའ་དག་དུས་གཅིག་ཏུ་རྟོགས་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་ཡོད་པ་མ་ཡིན་ཏེ། སྒྲ་རྟོག་ཡུལ་ལ་ཕྱི་ཡི་ཚུལ་ཉིད་ནི་འཇུག་གི་རེད་ཟེར་ནས་ནི། དམ་བཅའ་དེ་བཞག་འོང་དུས་སྐབས་ལ་དེ་ལ་རྩོད་པ་ག་རེ་ཡོང་ཁ་ཅིག་གིས། ཨ་ནི། རྗོད་བྱེད་ཀྱི་སྒྲ་དང་། ག་ཟེར་དགོས་རེད། ཆོས་ཅན་མཐའ་དག་དུས་གཅིག་ཏུ་རྟོགས་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་ཡོད་པ་མ་ཡིན་པ་མ་རེད། མ་ཡིན་པ་ག་རེ་ཟེར་ན། བརྡ་སྦྱར་འོང་དུས་སྐབས་ལ་རང་མཚན་ཁོ་ན་ལ་བརྡ་སྦྱར་གི་འདུག་ཟེར་ནས་རྩོད་པ་ཡོང་གི་རེད་བ། ད་རྩོད་པ་དེ་གི་ལན་གྱི་ཚུལ་དུ་ག་རེ་འཁྲུལ་དགོས་རེད་ཟེར་ན། སྒྲ་རྣམས་སྤྱི་ནི་བརྡ་དག་སྟེ་ཞེས་པའི་གཞུང་དུ་འཁྲུལ་དགོས་རེད། འོ་དེ་རེད་ཟེར་ཟེར་ད། རྩོད་པའི་སྐབས་འབྱེད་པའི་ཕྱིར་ཡང་བཀོད་དོ། རྩོད་པའི་སྐབས་འབྱེད་པའི་ཕྱིར་ཡང་བཀོད་དོ་ཟེར་འདུག་བ། བྱས་ཙང་། རྩོད་པའི་སྐབས་འབྱེད་པའི་ཕྱིར་ཡང་བཀོད་དོ་ཞེས་པའི་ཡང་སྒྲ་དེ་ག་རེ་རེད། ཤིན་ཏུ་རྟོགས་པའི་གི་གཞུང་གོང་མའི་གི་དེ་དུས་ཀྱི་ཚུལ་དུ་བཀོད་པ་རེད་བ། དང་པོ། དེ་དུས་ཀྱི་ནི་བཀོད་པ་རེད། ཅི་བྱེད། དེ་དུས་ཀྱི་ཆ་ནས་བཀོད་པ་ཙམ་དུ་མ་ཟད་ག་རེ་ཟེར། འོག་གི་བརྡ་ཡིག་གི་དེ་ནི་གཞུང་གོང་མའི་གི་དེ་ནི་རྩོད་པའི་སྐབས་འབྱེད་པའི་ཆེད་དུ་ཡང་བཀོད་པ་རེད་ཟེར་བ་དེ་རེད་ད། གཞུང་གོང་མའི་གི་རྩོད་པའི་སྐབས་འབྱེད་པའི་ཕྱིར་ཡང་བཀོད་དོ། ད་གཞུང་དེ་དག་སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པའི། གཞུང་དེ་དག་སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་འགོག་པ་ལ་རྩོད་སྤོང་དུ་བྱེད་པ་དང་གཞན་སེལ་ལ་འཇུག་པ་སྒྲུབ་པ་ལ་རྩོད་སྤོང་དུ་བྱེད་པ་འདུས་སོ་ཟེར། ད་གཞུང་དེ་དག་ཞོག་ཟེར་ན་ད་གིན་གོང་ལ་ཡི་གེ་དོན་གྱི་རང་གི་ངོ་བོ་གཅིག་ཞེས་པ་ནས། ཨ་ནི་ད་གིན། ཕྱི་ཉིད་དུ་ནི་འཇུག་ཕྱིར་རོ་ཞེས་པ་ཅི་གཞུང་ཅིག་ཡོད་རེད་བ། ཡ་དེ་རེད་ཡ། སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་ལ་རྩོད་སྤོང་ཡོད་རེད། གཞན་སེལ་ལ་འཇུག་པ་ལ་རྩོད་སྤོང་དུ་བྱེད་པ་ཐམས་ཅད་དེ་ནང་འདུས་ཡོད་རེད་ཟེར། རྩོད་སྤོང་ལན་དུ་བྱེད་པ་ཆ་ཚང་དེ་ནང་འདུས་ཡོད་རེད་ཟེར། ད་གསུམ་པ་བརྡ་ཡིག་གཏན་ལ་དབབ་པ་དེ་དེ་བྱུང་སོང་ཨ། ད་བརྡ་ཡིག་མགོ་སླེབས་སོང་ཨ། ད་དེ་གི་ཤིན་རྫོབ་པ་ཚང་འགྲོ་རེད་ད། འོ་དེ་རེད། ད་བརྡ་ཡུལ་དེ་རེད། དེ་ནི་ཕལ་ཆེར་ལེའུ་དང་པོ་ཚར་བ་འདྲ་པོ་རེད་ད། ཡ་ད་དེ་ངོ་ཤ་ཞུ་རོ་མ་རེད། ཆུ་ཚོད་ག་ཚོད་རེད། ཡ་ད་འགྲོ་གོ་སོང་།